everyone, welcome back to my channel. ད་ད་རིང་ངས་ཀྱི་ཐམ་ནེལ་ལ་ལྟ་ནས་ཚང་མས་ཧ་གོ་ཡོད་ཀྱི་རེད། ཚང་མས་མཁྱེན་གསལ་ལྟར། ཨ་ནི་ང་ཡུ་ཊུབ་པེ་མེན་དང་པོ་དེ་འབྱོར་སོང་ར། ཨ་ནི་ད་ང་ཡིན་ནའི་ཡུ་ཊུབ་པེ་མེན་དང་པོ་འབྱོར་སོང་ནས་ད་ལྟ་ངའི་ཡུ་ཊུབ་བླུགས་པའི་དུས་ཚོད་དེ་མ་རེད། ད་it was long time back. ག་རེ། ང་པེ་མེན་འདི་ཡོད་ཡ། ཨོ་སི་རྒྱུན་རིང་པོ་ཉིན་ར་སྟེ་ར། ཨ་ནི་ནས་ང་བི་ཌི་ཡོ་བཟོས་བྱུང་མ་སི་མིན་ཏེ། ཨ་ནི་ད་I know ད་ང་བི་ཌི་ཡོ་བཟོས་ནས་ཟླ་བ་6་འགྲོ་འགྲོ་ཡོད་ཟེར། ཟླ་བ་6། 8་པ་དགུ་པ་10་པ་11་12་དང་པོ་གཉིས་པ་གསུམ་པ་བཞི་པ། དྲུག་པ། ཟླ་བ་6་མ་བདུན་བརྒྱད་འགྲོ་འགྲོ་ཡོད་ཟེར་ཡོ། ང་པེ་མེན་འབྱོར་དུས་ཙམ་པ་ཟླ་བ་5་6་འགྲོ་རེད་ཤི་ད་ར། 5་6་ཨེ་འགྲོ་ཞིང་ད་ང་ཧ་མ་ཨེ་པྲོག་སི་ཨེ་འདི་འདི་ག་རེ། ཨེག་ཛེག་ལི་ཤེས་མི་འདུག་ར། ཨ་ནི་འོན་ཕྱིན་ནས་ད་ང་པེ་མེན་ཏིས་ག་ལོར་ན་མགྱོགས་པོ་འབྱོར་ལ་ན། པེ་མེན་མོ་ནི་ཊའི་སི་ནས་མགྱོགས་པོ་ཆགས་སི་ར། ཨ་ནི་པེ་མེན་ནས་ཨོ་ཁེ་མོ་ནི་ཊའི་སི་མགྱོགས་པོ་ཆགས་མ་སི་ག་ཅི་ན་ན་ང་ཡོ་བི་ཌི་ཡོ་ཡོ་ཚང་མ་ཐུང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 ་ཞུ་སི་ཊར་ཊིང་དེ་མོ་ཐུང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 ་བཟོས་ཡིན་ད་ར། ཡ་ལ་ན་སྐར་མ་3་3་འགྲོ་ག་ན་ང་བི་ཌི་ཡོ་རིང་པོ་བཟོས་ན་ལྟ་མཁན་ཉོབ་ཀྱི་རེད་བསམ་སི་ཡོ། ཨ་ནི་ཆ་ད་ངས་བི་ཌི་ཡོ་ཉུང་ཉུང་ཉུང་བཟོས་མ་ང་ཝ་ཆ་ཨར་ཏིས་རྒྱལ་ལ་པྲོབ་ལེམ་ཏིས་ད་ར། ཨ་ནི་ཡིན་ནའི་རྗེས་ནས་ང་མོ་ནི་ཊའི་སི་ཆགས་ཡ་འགོ་བཙུགས་དུས་ཙམ་པ་ལ་ཨ་ནི། མོ་ནི་ཊའི་སི་ཆགས་ཡ་འགོ་བཙུགས་དུས་ཙམ་པ་ཨ་ནི་ང་འདི་ག་རེ། ད་ལ་ན་ག་འདི་ལས་མོ་ནི་ད་པེ་ཤ་ཟ་ཡ་འགོ་བཙུགས་དུས་ཙམ་པ་ལ་ཨ་ནི་ད་ལོང་ཝེ་འབྱོར་ར། ད་ཝི་ཌྲོ་བྱས་ལ་འོ་འདི་ད་ལམ་སང་ལོང་སི་ད་ར། འོ་འདི་ད་ང་པེ་མེན་དང་པོ་འབྱོར་སི་ར། ཨ་ནི་ང་I am so grateful to all of you. ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ངའི་བརྙན་ཐུང་ཨ་ནི་ལྟ་བ་དང་ཀོ་མེན་ཊི་བྱས་པ་ལའིཀ་བྱས་པ་ཚང་མ་ལ་ཨ་ནི་ཀོ་མེན་ཊི་དེ་ཚོ་རི་པ་ལའི་བྱས་ཊ་རའི་བྱེད་ཀྱི་ཡོད་ར། ཨ་ནི་གང་ཚ་ཡོང་གི་མི་འདུག་དགོངས་སེལ་ཞུ་རྒྱུ་ཡིན། ཨ་ནི་ད་ང་འུ་དེ་ལ་འོ་སམ་ས་ང་ངའི་པེ་མེན་ད་ཡུ་ཊུབ་པེ་མེན་དང་པོ་འབྱོར་དུས་ཙམ་པ་ལ་it's like ད་ངེད་ཀྱི་ག་ལ་འོར་དམ། ཐེངས་མ་དང་པོ་སོ་སོའི་དཀའ་ལས་ཀྱི་ལས་ཀ་དང་པོ་སེ་ལ་རི་ད་མ་ར་ད་ཐེངས་མ་དང་པོ་འོང་འདི་ར་ཡ་འདི་རེད་ད་ར། སོ་ཨ་ནི་ཐེངས་མ་དང་པོ་ར་དུས་ཙམ་པ་ལ་ང་ཚོ་གི་དངོས་གནས་ཡིན་ན་ངའི་ཉིན་ཚེ་ལ་འདི་ཤེར་བྱས་དང་འོང་འདི་ཡོད་ལ་འོང་འདི་ཆུ་བོད་པ་ང་ཚོ་ལས་རིགས་ག་ལས་རེད་དེ། ལུགས་སྲོལ་འགྲོ་བྱས་ནས་འདི་བྲིས་དང་ཨ་ནི་ད་འདི་ད་ང་ཨའི་ཌི་ཡ་རྙེད་ནས་ཡོད་ད་ར། ཨ་ནི་ནི། ད་སློབ་ཕྲུག་ཅིག་ཡིན་པའི་ཆ་ལ་ད་པོ་ཀེ་ཊི་མ་ནི་ཏིས་ཉར་དགོས་རེད་བསམ་གྱི་ད། སོ་སྤུན་ཀྱག་སྤྲད་ན་ཡོད་ཚང་མ་ལ་ཕན་ནི་ཐོགས་ཡ་མ་ཤི་ད་ར་འོང་འདི་ཡོད་ཡ། སོ་ང་ཨེ་འདི་བསམ་ས་ངེད་ཀྱི་ད་དང་པོ་ཨོ་བི་ཡས་ལི་ད་ང་ཚོ་ལྷ་བླ་མ་དཀོན་མཆོག་གསུམ་ལ་ཡ་ཕུལ་དགོས་རེད། ཨ་ནི་བྱས་ཙང་ངའི་དང་ཤོས་ཨ་ནི་པེ་མེན་ནི་དང་ཤོས་འདི་ཨ་ནི་ང་ཨ་ནི་གོང་ས་མཆོག་གི་སྐུ་སྒེར་ཡིག་ཚང་ལ་ཕུལ་ཡིན་ད་ར། གོང་ས་མཆོག་གི་ཏཱ་ལའི་བླ་མ་ཊ་རསི་ཊི་ཨོ་ཕིས་ལ་ཕུལ་ཡིན། ཨ་ནི་ང་རང་མིང་བརྒྱབ་ནས་ཨ་ནི་གོང་ས་མཆོག་གི་འདི་ག་རེ་སྐུ་སྒེར་ཡིག་ཚང་ཡང་འོང་འདི་ལ་ཕུལ་ཡིན། ཨ་ནི་འོང་འདི་ད་ཨ་ནི་ཐེངས་མ་དང་པོ་ར་ནི་དང་ཤོས་ད་ཡར་ཕུལ་ཡས་དེ་འགིར་བསམ་རྒྱུ་དེ་ར། ཨ་ནི་མང་ཉུང་ཆེ་མེད་བ་ངས་འོང་འདི་དང་ཤོས་ཡར་ཕུལ་ཡིན་དེ་ར། འོང་འདི་ཨ་ནི་ཕུལ་ནས་ད་སོ་སོ་ད་ལྟ་ཤེར་བྱེད་དུས་ཙམ་པ་ལ་ཡོད་སྐྱིའུ་དེ་ར། ཨ་ནི་ད་ངས་འདི་ཤེར་བྱེད་དགོས་རྒྱུ་མཚན་ག་ཅིག་ཆགས་ཡི་འདུག་ལབ་ན། འདི་ང་ལ་པེ་ཤ་ར་འདི་ད་དངུལ་ག་ཚོད་མང་ཉུང་མེད་ག་ཚོད་རག་ཡོད་བ་དང་ག་ཚོད་རྗེས་ནས་རག་ཡོད་བ་ཚང་མ་ད་ཨ་ནི་རྣམ་པ་ཚོ་ཨ་ནི་ངའི་བི་ཝར་སི་དེ་གའི་བཀའ་དྲིན་ལ་ལྟ་ནས་ནི་ང་ལ་རག་གོ་ར། So I think it's very important. ང་དེ་ངེད་ཀྱི་ཤེར་བྱས་དེ་གལ་ཆེན་པོ་བསམ་གྱི་འདུག་ང་ཟླ་བ་རྟག་པར་ངའི་པེ་ཤ་ག་རེ་བྱིན་ཡོང་འདི་ད་ང་ཤེར་བྱེད་ཡིན་མ་ར། ད་ཡིན་ནི་ཕར་སི་ཊི་ད་དངུལ་རག་དུས་ཙམ་པ་ལ་ད་ང་འདི་ཤེར་བྱས་གལ་ཆེན་པོ་མཐོང་སོང་ར། ཨ་ནི་འོ་འདི་བྱས་ས་ཨ་ནི་འདི་ནེག་སི་ཊི་དེ་ལ་ངེད་ཀྱི་ཧ་ད་ང་ཚོ་གཞིས་ཆགས་ལ་ང་ཚོ་ཨ་ནི་ན་ངེད་ཀྱི་སི་ཊི་རིཊ་ཌོག་འགྲོ་ལ་ཁ་ལག་སྤྲད་འོ་བསམ་སོང་ར། ང་ཀོ་བི་ཉར་ནི་བཞིན་ཏིས་ཅིག་ཁ་ལས་རི་ཁྱི་ལ་འདུ་ཤེས་མང་ང་ལེས་ད་ར། ང་ཁྱི་མཐོང་གོ་ར་རྟག་པར་སྙིང་ནུ་རྗེ་ནི་སོ་ང་སི་ཊི་རིཊ་ཌོག་ལ་ཅིག་བྱེད་འོ་བསམ་སོང་། But then ཨ་ནི་ངེད་ཀྱི་ཧ་ད་ཨེ་ཀའུན་ཊི་མོ་ནི་ཊའི་ཛི་བྱ་ཡ་ཅིག་དུས་ཚོད་དེ་ལ་ལ་ན་འོང་དེ་གི་ད་རྗེས་བཞིན་ནས་ད་ང་ག་ཅིག་འོ་མེད་ནེག་སི་ཊི་ག་ཅིག་འོ་མེད་མགོ་མ་ཚོས་ལྷག་བསྡད་ཡོད་ཅིག་ནས་ནི་ང་ད་ང་ཚོ་བཀའ་བརྒྱུད་མོན་གྷོ་ང་རང་ཚོ་གཞིས་ཆགས་ང་རང་ཚོ་ཀེམ་ནང་ལོགས་ལ་ནི་བཀའ་བརྒྱུད་དགོན་པ་ལ་ནི་འདི་འགྲོ་བསྡད་ཤག་ཁར་ས་མ་ཎི་ཚོགས་ཡོད་དུ་ར། མ་ཎི་རང་མ་ཎི་ག་རེ་ཁོང་ཚོ་སྔགས་འགྲོ་ས་ཡོད་དུ་ར། འོང་འདི་ས་ཡ་དེ་ལ་ནི་འོང་འདི་ལ་ཨ་ནི་མི་དེ་གས་ཁ་ལག་བཏང་གི་འདུག་ལ་བསམ་ལ་ཡོད། སོ་ང་འོང་འདི་ཨོབ་ཤན་ཡག་པོ་ཞིག་མཐོང་སོང་ར། ཨ་ནི་འོང་ཕྱིན་ནས་ངེད་ཀྱི་ད་ལྟ་དེ་ངས་དེ་བཞིན་ནས་བི་ཌི་ཡོ་ཨེ་ཌིཊ་བྱས་བཞག་ར། འོང་འདི་ལ་ཉི་མ་གཅིག་ཁ་ལག་ཨ་ནི་ཁ་ལག་ཅིག་ཞལ་འདེབས་འདི་རྒྱག་ཡིན། ཁ་ལག་ཅིག་ཞལ་འདེབས་འདི་རྒྱག་ཡིན་ད་ར། ཁ་ལག་བཏང་ཡ་ལ་ཨ་ནི་འགྲོ་སོང་འདི་འོང་འདི་ཉི་མ་གཅིག་འོང་འདི་ངེད་ཀྱི་ཡུ་ཊུབ་མ་ནི་ནི་འོང་འདི་ཡུ་ཊུབ་པེ་ཤ་ནི་མ་འོང་འདི་གཅིག་བྱིན་ཡིན། ཨ་ནི་ཁོང་ཚོ་ཡར་ཕུལ་འདི་གཅིག་ཕུལ་ཡིན་ད་ར། ཨ་ནི་དེ་ནས་རི་མེ་ནིང་དེ་ནི་ང་རང་སློབ་ཕྲུག་ཡིན་པའི་ཆ་ནས་ང་རང་ཉར་བཞག་ཡིན་ཀྱང་། ཨ་ནི་ད་འོ་དེ་ང་ཡུ་ཊུབ་ག་ཅིག་ཇར་ནི་དེ་སི་ཊར་ཊི་བྱས་ནས་ད་མང་པོ་འགྲོ་ཡི་མེད། ཡིན་ནའི་དུས་ཚོད་འདི་ཞིག་ནང་ལོགས་ལ་ཨ་ནི་ང་ཨ་ནི་པེ་མེན་ཊི་འབྱོར་དུས་ཙམ་པ་ལ་སོ་ང་ཨེ་འདི་འདི་ཤེར་བྱས་གལ་ཆེན་པོ་གནང་སོང་། ཨ་ནི་ཚང་མ་ལོ་ལ་སྙིང་ཐག་པ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་འདི་བཞིན་ངའི་ཝི་ལོག་ཁ་སང་རྒྱག་རྒྱུ་དེ་ཀོན་ཊི་ནིའུ་བྱེད་བཞིན་ཡིན་ད་ར། ཨ་ནི་ཚང་མ་ལོ་thank you for all the love and support. ཨ་ནི་ཨོ་སྟེ་ཚང་མ་ལོ་སྟེ་སེཕ། ད་ལྟ་ང་འདི་ནས་དེ་ང་ཚོ་ཀེམ་གསུམ་པ་ལ་ང་ཚོ་དེ་ནམ་རྒྱུན་ང་ཚོ་KFC crispy chicken འགྲོ་ཟེར་ཡོད་འོང་འགྲོ། ཨ་ནི་རེ་སི་ཊོ་རན་གསར་པ་ཞིག་སྒོ་ཕྱེ་རེད་ཡ། འོང་དེ་ང་ཟ་ག་འགྲོ་ཡ་ཡིན། ཨ་ནི་ཊ་རའི་བྱས་ཡིན་གང་འདྲ་ཡོད་མེད། ནི་ཁྱེད་ཚོ་ཟ་ཁང་ག་པར་ཡོད་མེད་ལོ་ཀེ་ཤན་དང་ཨ་ནི་གོང་པ་རའི་སི་རེན་ཇི་དང་ཨ་ནི་ཁ་ལག་ག་རེ་ག་རེ་ཡོད་མེད་འོང་ཚང་མ་བརྙན་ཐུང་ནང་སྟོན་གོ། ད་འདི་བུལ་ཏ་ཀོམ་བོ་རེད་ད། བུལ་ཏ་ཀོམ་བོ་ཀོག་བུལ་ཏ་ཀོམ་བོ་ནང་གང་ག་ལི་ལ་ན་ར་མེན། Two piece chicken wings coke only at rupees 270. ནོར་བཟང་ཀོར་ནར་ཚང་མ་ལོ་ཟ་ག་ཕེབས་རོགས་གནང་། འདི་ཀི་རི་སི་པི་ཅི་ཀེན་ནང་ཚང་མ་ཡོད་རེད། འདི་ཚོ་ཟ་ཁང་ག་པར་ཡོད་ལབ་ན། ང་ཚོ་ཀེམ་གསུམ་པ་ནས་འདི་པད་མ་ཚལ་ལམ་ཁ་འགྲོ་ས་ཞོར་ར། འོ་དེ་ག་རང་དེ་ནོར་བཟང་ཀོར་ནར་ལབ་ཅིག་ཡོད་རེད་དེ་ལ། ཀོ་ཀོ་ནཊ་བཏུང་བསྡད་རེད། ཀོ་ཀོ་ནཊ། གཞན་ན་ང་ནི་ག་དུས་ནས་ཡུ་ཊུབ་ལས་ར་སྐྱབས་ཀྱི་ཚེ་ཤིང་ཀོ་ཀོ་ནཊ་རེད་ད། ང་ནི་ངོ་མ་ཤིམ་བྱས། ཨ་མ་ཉི་མ་ཚ་སེ་འདུག་ད་ལྟ་མོན་གྷོ་ཅིག་འགྲོ་དགོས་བསམ་སི་ར། ད་རིང་ངས་མོན་གྷོ་འགྲོ་ངའི་རོགས་པ་བུ་མོ་སྙིང་རྗེ་མོ་ཞིག་ཡོད་ད། ང་རྒྱུན་རིང་པོ་འགྲོ་ཡ་རག་མ་སོང་མོ་མཉམ་དུ། ད་ང་ཚོ་ཁ་ལག་ཟ་ག་སླེབས་རེད། ཨ་མ་ཀེམ་ར་ཚུགས་ཤི། ཀེམ་ར་ཚུགས་དང་། ཨ་མོ་གདོང་པ་བི་འདུག་དེ་ཕྱིན་ང་རྒྱུན་རིང་པོ་ག་ཚོད་ཅན་ལས། ལཱ་སི་ཊའིམ་མཉམ་དུ་ག་དུས་འགྲོ་ཡིན་པས། འཛིན་ 11 12ད་མང་ཆེ་འགྲོ་ཡིན་ད་ར། ལོག་ཌའུན་དུས་ཚོད་འགྲོ་འདི་ཕྱིན་ནི། ཀེམ་དང་པོ་ཁྱོད་རོགས་པ་དེ་ཨ་ཆུ་ཚོད་ང་ཚོ་ཤི། ཨ་ལེ། ནོར་རེ་ང་ཚོ་ཤི་ཨོ་ནོར་རེ་ང་ཤི་མཉམ་དུ་འགྲོ། After a long time with Pichi, ཟེར་ཤོད། ཡིན་ནམ་འདྲ། ང་བི་ཌིའོ་ཨེ་ཌིཊ་བྱེད་བསྡད་ཡིན་པ། ཡང་ང་མཇུག་སྡོམ་རྒྱག་མི་འདུག་ར། འོན་ཀྱང་ད་རིང་བི་ཌིའོ་ད་ག་རང་ཙམ་བཞག་ཡིན། ཨ་ནི་thank you for all love and support. ཚང་མ་ལོ་thank you, bye bye. ལུས་ཀྱི་ལ་བྲིས་པའི་སེམས་པའི་ནང་གི་གཞས་དེ་སེམས། སྦྲང་རྩི་ལྟ་བུའི།